འཇིག་རྟེན་ཆོས་བརྒྱད་ཀྱིས་མ་གོས་པ། བསྟོད་ར་བྱུང་ན་དགའ། སྨད་ར་བྱུང་ན་མ་དགའ། རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ་བ། སྙན་གྲགས་བྱུང་ན་དགའ། མི་སྙན་པ་བྱུང་ན་མི་དགའ་བ། བདེ་ན་དགའ། མི་བདེ་ན་སྡུག་བསྔལ་ན་མི་དགའ་བ། འོ་ད་དེ་འདྲ་འདྲ་བའི་ཨེ་ནི་འཇིག་རྟེན་ཆོས་བརྒྱད་དེ་ཡི་དེ་རོ་སྙོམས་བྱས་ནས། གཞན་ང་རང་ཚོ་བློ་སྦྱོང་གི་ཉམས་ལེན་བྱས་ནས། ཨོ་མིས་བསྟོད་ར་བཏང་གི་མེད་འགྲོ་བསམ་པའི་བཟོ་འདྲ། ཅིག་མི་ང་ད་ཆོས་པ་རེད་བསམ་ཟེར་གི་མེད་འགྲོ་ཟེར་ཡ་བཟོ་འདྲ། དེ་འདྲ་གི་ཡང་ཅིག་རེ་བ་དང་དོགས་པ་མང་པོ་ཅིག་སླེབས་བསྡད་དེ་འདྲ་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་ཕྱིན་པའི་དབང་གིས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས། དེ་དག་ཀུན་ཀྱང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མི་གཏོང་བ་དང་། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མི་གཏོང་བའི་ཐབས་གཙོ་བོ་དེ་ག་རེ་ཟེར་ལབ་ན། ཕྱོགས་གཅིག་ནས་གཞན་གཅེས་འཛིན་གྱི་བློ་སྒོམ་ཡ་དེ་གཅིག་བྱས། ཕྱོགས་གཅིག་ནས་འཇིག་རྟེན་ཆོས་བརྒྱད་ཀྱི་བློ་ཡོང་ཡ་དེ་དེ་གི་རྩ་བ་དེ་ང་ཟེར་ཡ་ཁོ་གང་ཐུག་གི་འདུག་ག། ང་བདེ་བ། ང་སྡུག་བསྔལ་མ་བྱུང་ན། ང་བདེ་བ་བྱུང་ན། ང་ལ་སྙན་གྲགས་བྱུང་ན། ང་ལ་ག་ཟེར་དགོས་རེད། མི་དགའ་ངན་པ་རོ། མི་སྙན་པ་དེ་འདྲ་མ་བྱུང་ན་ཟེར་ཡ་རོ། ད་དེའི་དེ་ང་ང་ཟེར་ཡ་ཁོ་གང་ཐུག་ཡོང་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་རང་ཞོགས་ཀས་ཞུ་ཡག་གི། ཇི་ཙམ་གྱིས་ངར་འཛིན་པའི་བློ་དེ་ཤུགས་ཆུང་རུ་ཕྱིན་པ་དེའི་ཚོད་ཀྱིས་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རུ་ཁོ་ར་སྤྲོ་རུ་འགྲོ་བསྡད་ཀྱི་འདུག་ག། ཡང་དེ་འདྲ་ཡིན་དུས་ཙང་ནས་ད་ངར་འཛིན་པའི་བློ་སེལ་ཡག་དེ་གཞན་གཅེས་འཛིན་སྒོམ་པས་ཕན་གྱི་ཡོད་མ་རེད། ད་དེ་གཞན་གཅེས་འཛིན་སྒོམ་ཡག་ཟེར་མཁན་འདི་འདུན་པའི་རིགས་རེད་འདུག་ག། གཞན་བདེ་བ་བྱུང་ན་བསམ་པ། རྣམ་མཁྱེན་ཐོབ་ན་བསམ་པ་འདུན་པའི་རིགས་ཅིག། བདག་ཏུ་འཛིན་པ་ཟེར་ཡ་དེ་ཤེས་རབ་ཉོན་མོངས་ཅན་ཟེར་ཡ་དེ་རེད་ཡོད་རེད་བ། ཤེས་རབ་ཉོན་མོངས་ཅན་ཟེར་ལབ་དུས་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་བློ་ཅིག་འདུག་བ། བྱས་ཙང་ཀ་ཁོ་ར་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་བློ་དེའི་བློ། ཤེས་རབ་ཉོན་མོངས་ཅན་ཟེར་ཡ་གི་རིགས་དེ་འདུན་པའི་བློས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཤེས་རབ་ཉོན་མོངས་ཅན་གྱི་ལྟ་བར་གྱུར་པའི་ཉོན་མོངས་དེ་ཚོའི་གྲས་དེ་སེལ་ཡ་དེ་ཁོ་ར་ཡང་དག་པའི་ལྟ་བ་གཅིག་གིས། ལྟ་བ་ཟེར་དུས་ཤེས་རབ་རེད་བ། ཤེས་རབ་ཀྱིས་སེལ་དགོས་འདུག་བ། བྱས་ཙང་སུན་འབྱིན་པའི་གཉེན་པོ་དང་སྤོང་བའི་གཉེན་པོ་གསུངས་བཞག་དེ་དེའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་འདི་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ་རབ་དེ་བདག་ཏུ་འཛིན་པ་དེ་བྱས། བདག་ཏུ་འཛིན་པ་དེ་སེལ་ཡག་དེ་བདག་མེད་རྟོགས་པའི་ཤེས་རབ་དེ་བྱས། འོ་ད་བདག་མེད་རྟོགས་པའི་ཤེས་རབ་སྐྱེས་པའི་སྒོ་ནས་བདག་ཏུ་འཛིན་པ་དེ་ལ་ཨེ་ནི་ག་ཚོད་རེད་བོད་ཀྱི་ཤུགས་ཆུང་དང་ག་ལེ་ག་ལེ་ལ་ད་རྩ་བ་ནས་མེད་པ་བཟོ་ཡག་ཞིག་བྱས། དེ་ལྟ་བུའི་ཨེ་ནི་མཉམ་བཞག་སྐབས་ལ་ཡ་བདག་མེད་པ་ངེས་པ་ཡག་པོ་ཐོབ་ཡོང་དུས་ཙང་ནས་ཨེ་ནི་མཉམ་བཞག་ལས་ལངས་པའི་གནས་སྐབས་ལ་ཨེ་ནི་གང་སྣང་ཅིག་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཅིག་གང་སྣང་བདེན་པར་སྣང་བ་ཅིག་ཡོང་དུས་ཙང་ནས་ཨོ་ད་སྣང་ཡང་མི་བདེན་པ་ཡིན་བསམ་པ་ཞིག་བློ་ལ་ཤར་ཡོང་དུས། བདེན་པའི་སྣང་བ་ཤར་ཡོང་དུས་ཙང་ནས་ཨོ་ད་དེ་སྒྱུ་མ་ལྟ་བུ་ཡིན། སྣང་ཡང་མི་བདེན་པ་ཡིན་བསམ་པ་ཞིག་བློ་ལ་འཆར་གྱི་རེད་བ། ཨོ་དེ་གསུངས་པ་རེད།